སྐུ་ཁམས་བཟང་། ཆོས་དབྱངས་པར་ལས་ཁང་གི་ཕོ་ཊོ་ཤོབ་ལ་འཇུག་པའི་སྒོ་ཡི་བརྙན་ཐུང་གཉིས་པ་དེ་ལ་གཟིགས་པ་བཀའ་དྲིན་ཆེ། ད་དེ་ནས་བརྙན་ཐུང་དེ་འགོ་མ་བཙུགས་གོང་ལ་དེ་ནས་ད་རེ་སྐུལ་ཆུང་ཆུང་ཞུ་ཡ་ཡོད། ད་ང་ཚོ་གི་ཆོས་དབྱངས་པར་ལས་ཁང་གི་ད་ལྟ་ཡུ་ཊུབ་ཆེ་ནལ་དེའི་ཐོག་ལ་སབ་སི་ཀ་རེབ་བྱས་མེད་པ་ཡིན་ན་ནི་སབ་སི་ཀ་རེབ་བྱེད་རོགས་གནང་། ད་ལྟའི་ཆ་ལ་སབ་སི་ཀ་རེབ་བྱེད་མཁན་ཨ་ནི་ད་དྲ་གྲོགས་19་བྱུང་འདུག་ད་ལྟ་ཆོས་དབྱངས་པར་ལས་ཁང་གི་ད་ཡུ་ཊུབ་ཆེ་ནལ་དེའི་ཐོག་ལ་བརྙན་འདྲ་བོ་དེ་ན་བརྙན་དེ་ནི་བརྙན་གསུམ་ཙམ་བཞག་ཡོད། ད་གལ་སྲིད་ཨ་ནི་ཆོས་དབྱངས་པར་ལས་ཁང་གི་ད་ཕོ་ཊོ་ཤོབ་ལ་འཇུག་པའི་སྒོ་ཡི་བརྙན་ཐུང་དང་པོ་དེ་གཟིགས་མེད་པ་ཡིན་ན་ཨ་ནི་ད་ག་ནང་བཞིན་དེ་ཡུ་ཊུབ་སྒང་ལ་ཡོད་རེད། ངོ་དེབ་སྒང་ལ་ཡོད་རེད། བྱས་ཙང་དེ་ག་འགྲོ་ནས་དང་པོ་དེ་གཟིགས་རོགས་གནང་། ད་དེ་ནས་བརྙན་འགོ་བཙུགས་ཀྱི་ཡིན། ད་སྤྱིར་བཏང་དེ་ད་ལྟ་ང་ལ་ནི་ངོ་སྤྲོད་ཆུང་ཆུང་བྱས་འདུག་དཔེར་ན་ད་ལྟ་ངས་ད་ལྟ་དེ་ལ་ལྟ་བས་ན་ངའི་མཛུབ་གནོན་ཀི་བོར་དང་དེ་ནས་མའུ་སི་སྒང་ལ་ག་རེ་གནས་པ་ཡིན་ན་དེ་ལ་ཚང་མ་ཤར་ཡོང་ད། འདུག་བྱས་ཚང་མ་དེ་ལ་ཤར་གི་འདུག་འོ་དེ་ནི་ཡག་པོ་ལྟ་རོགས་གནང་། གལ་སྲིད་ངས་དེ་ལ་ནི་ཤོར་ཀཊ་འདྲ་བོ་དེ་རིགས་ད་མགྱོགས་ལམ་དེ་འདྲའི་གི་དེ་འདྲ་གནས་ཡོང་དུས་གནས་དེ་ཧ་གོ་ན་ཡག་པོ་ཡོད་རེད། དེ་ནས་ང་ཚོ་གི་ཀུ་ཤུ་གློག་ཀླད་བེད་སྤྱོད་གཏང་གི་ཡོད་པ་ཡིན་ན་ཨལ་ཊི་ལབ་ཡ་གནས་པ་ཡིན་ན། དེ་ལ་ཨལ་ཊི་ལབ་ཡ་ཞིག་དང་དེ་གནས་པ་ཡིན་ན་ཨ་ནི་ད་ལྟ་ཀུ་ཤུ་ཁོ་རང་གློག་ཀླད་ནང་ལ་ག་རེ་ཡོད་རེད། CMD་ལབ་ཡ་ཅིག་འདུག་ཀོ་མཱན་ཌི་ལབ་ཀྱི་འདུག་དེ་གནས་དགོས་ཀྱི་ཡོད་རེད། དེ་རྗེས། ད་དེ་ནས་དེ་རིང་བརྙན་ཐུང་དེ་འགོ་བཙུགས་ཀྱི་ཡིན། ད་དེ་རིང་བརྙན་ཐུང་དེ་ནང་ལ་གཙོ་བོ་ག་རེ་སྟོན་ཡ་ལབ་ད་དེ་ནས་དེ་ལ་ཨ་ནི་ད་ལྟ་ཚོན་ཀ་ལར་ལབ་ཡ་ཅིག་འདུག་དེ་གཅིག་བྱས། དེ་སྒང་དེ་ནས་ཨ་ནི་མུ་ཝིང་ཊུལ་བྱས། དེ་འོག་ལ་མར་ཡོང་པ་ཡིན་ན་ནི་སི་ལེག་ཤན་ཊུལ་ལབ་ཡ་ཡོད་རེད། གཙོ་བོ་དེ་གསུམ་ངོ་སྤྲོད་བྱས་ཡིན། ད་དང་པོ་དེ་ད་ལྟ་ཀ་ལར་ཚོན་དེ་ག་ལ་འགྲོ་བ་ཡིན་ན། དཔེར་ན་ད་ལྟ་ཚོན་དེ་ལ་གཉིས་འདྲ་བོ་ཞིག་རེད། སྒང་དེ་ལ་འདྲ་བོ་སྒང་དེ་ལ་ག་རེ་ལབ་དགོས་རེད། ཨ་ནི་ཕོར་གྷ་རའུན་ཌི་ཀ་ལར་ལབ་ཀྱི་རེད། ཨ་ནི་རྒྱབ་ལོགས་དེ་ལ་ཨ་ནི་བེག་གྷ་རའུན་ཌི་ཀ་ལར་ལབ་ཀྱི་རེད། ད་ཁོ་གཉིས་ད་དཔེ་དེ་ག་རེ་ཁོ་གཉིས་ག་རེ་འདྲ་བོ་རེད་ཆོད་པ་ཡིན་ན། ད་དཔེར་ན་ང་ཚོ་གི་ད་ནི་ད་སོ་སོ་གི་ཚོན་འདྲ་བོ་ཞིག་བཏང་གི་ཡོད་པ་ཆ་བཞག་པ་ཡིན་ན། ད་ལག་པ་ནང་ལ་ཨ་ནི་ད་སྨྱུ་གུ་འདྲ་བོ་ཡིན་མིན་དུ་ད་ཚོན་དེ་འདྲ་སྨྱུ་གུ་འདྲ་མི་འདྲ་གཉིས་འཁྱེར་དེ་འདྲ་བོ་གཙོ་བོ་དེ་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ད་དཔེར་ན་དེ་ཚོན་དེ་རྒྱབ་པ་རྒྱག་གི་ཡོད་པ་ཡིན་ན། དཔེར་ན་དང་པོ་སྒང་དེ་སེར་པོ་རྒྱབ་པ་རྒྱག་གི་ཡོད་པ་ཡིན་ན་སེར་པོ་དེ་ག་ལ་ས་ཅིག་ཙག་སི་ཏུག་གནས་པ་ཡིན་ན། ད་ག་རང་ཨ་ནི་ཚོན་ཁོ་རང་འདམ་ལ་ཤར་འོང་བའི་ཆེད་ད་དེ་ད་དཔེར་ན་ཚོན་སྔོན་པོ་རེ་ཤར་ར། དེ་ནས་འོག་དེ་ལ་དམར་པོ་ཞིག་དང་དམར་པོ་དེ་གིས་རྒྱབ་རྒྱབ་རྒྱབ་ནས་གཅིག་པ་གཅིག་རྐྱང་ད་ག་རང་འོག་དམར་པོ་སྒང་ལ་ཁེལ་འདུག་སེ་གནས་པ་ཡིན་ན་དེ་ཤར་འོང་གི་རེད། འོག་དེ་ལ་སེར་པོ་རབ་ཤར་ཆགས་ཆགས་འདུག་སེ་བྱས་པ་ཡིན་ན་དེ་སེར་པོ་ཆགས་སོང་། ད་དེ་ནས་ང་ཚོ་གི་ད་དེ་ལ་ཤོག་གུ་རྒྱག་ཁ་བྱས་དེ་ནས་ད་ལས་ཀ་བྱེད་སྟངས་དེ་མར་ངོ་སྤྲོད་བྱས་ཡིན། ད་ངས་ཁ་སང་དང་པོ་སྔོན་ཞུ་བ་ནང་བཞིན་རེད། ད་ལྟ་ང་ཚོ་གི་ཕོ་ཊོ་ཤོབ་སྒང་ལས་ཀ་ལས་འོང་དུས་དེ་ནས་ད་སོ་སོ་གི་དང་པོ་ཆེ་ཆུང་ཚད་གཞི་བྱོས་ར་དེ་དང་པོ་ནི་ད་ག་ཚོད་ཡིན་མ་དེ་ཕར་བདམས་ཡ་དཔེ་གལ་ཆེན་པོ་ཞིག་རེད། གང་ཞིག་ད་ང་ཚོ་ཕོ་ཊོ་ཤོབ་དེ་ཨ་ནི་པིག་སེལ་སྒང་འགྲོ་གི་རེད། པིག་སེལ་སྒང་འགྲོ་ཡོང་དུས་གལ་སྲིད་དེ་ཏག་ཏག་ཅིག་མ་བདམས་པ་ཡིན་ན་ཨ་ནི་རྗེས་མ་ཆེན་པོ་དེ་འདྲ་སྒང་ལ་སྟོན་འོང་དུས་དེ་ནི་པར་ཐོ་བསྡད་ཡ་འདྲ་བོ་དང་དེ་འདྲའི་གི་ད་ཅིག་མང་པོ་སྐྱོན་བྱུང་དང་དེ་ཡོང་གི་ཡོད་རེད། དེ་རྗེས། ད་ང་ཚོ་ལས་ཀ་བྱེད་ས་དེ་སྒང་ལ་དེ་ནས་ད་གལ་སྲིད། ད་དང་པོ་ང་ཚོ་ཚོན་སྒང་སྔོན་པོ་དེ་གཅིག་ཡོད་ར། དེ་དེ་སྒང་ལ་བཏང་དགོས་ཡོད་པ་ཡིན་ན་ཤི་ད་ནི་དེ་སྒང་ལ་ཡོང་ར། དེ་སྒང་ལ་ཡོང་། ཨ་ནི་དེ་ལ་པེན་བ་ཀེཊ་ཊུལ་ལབ་ཡ་ཅིག་དང་དེ་སྒང་ལ་གཅིག་འགྲོ་ཐུབ་བཏང་ཞིག་པ་ཡིན་ན་ཚོན་སྒང་ལ་ག་རེ་དེ་དེ་གཉིས་ནང་ན་གང་མ་ག་རེ་ཡིན་དེ་སླེབས་ཡོང་གི་རེད། ད་ག་ནང་བཞིན་གན་རྒྱུ་ཐབས་ལམ་གཞན་པ་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་ནི་ང་ཚོ་གི་ད་མཛུབ་གནོན་སྒང་ནས་ཨ་ནི་ཨལ་ཊི་ལབ་ཡ་དང་ད་དེ་ག་ལབ་དགོས་རེད། ཕ་གི་ཀུ་ཤུ་གློག་ཀླད་ཡིན་པ་ཡིན་ན་CMD་ལབ་ཡ་དེ་ཀོ་མཱན་ཌི་ལབ་ཡ་དེ་ར། དེ་གི་ནས་ཨ་ནི་བེག་སི་པེ་སི་ང་ཚོ་ཡི་གེ་ཚོ་མར་སེལ་ས་འཇོག་དེ་ནས་བྱས་པ་ཡིན་ན་དེ་སྒང་དེ་སྒང་ཡོད་པ་ཡིན་ན་དེ་ཁོ་རང་དེ་སྒང་ལ་བཏང་དགོས་རེད། ད་ག་ནང་བཞིན་གྱི་ད་རྒྱབ་ལོགས་སེར་པོ་འཇོག་ར་དེ་དེ་སྒང་ལ་བཏང་དགོས་ཡོད་པ་ཡིན་ན་ཨ་ནི་ཀོན་ཊོལ་ནས་དེ་ནས་ཡང་བསྐྱར་བེག་སི་པེ་སི་ལབ་ན་རྒྱུ་མ་ཡི་གེ་སེལ་ས་འཇོག་ར། འོ་དེ་ནས་བྱས་པ་ཡིན་ན་ཨ་ནི་ད་ག་རང་ཚོན་དེ་སྒང་ལ་བཏང་དགོས་རེད། ད་ཁོ་གཉིས་ཀྱི་བྱེད་སྟངས་བྱེད་ད་བྱེད་ལས་བྱེད་སྟངས་དེ་མ་ཡིན་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ན་ད་དེ་ཚོ་མར་ག་ལེ་ག་ལེ་བྱས་ནས་ནི་མར་ངོ་སྤྲོད་བྱེད་ཆོག་པ་བྱེད། ད་དེ་ནས་ང་ཚོ་གི་འགོ་དང་པོ་དེ་གི་མུབ་ཊུལ་ལབ་རྒྱུ་དེ་གི་སྐོར་ངོ་སྤྲོད་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་ལ་ཕར་བལྟས་པ་ཡིན་ན་ད་ངས་པར་ད་བཀྲ་ཤིས་བདེ་ལེགས་ལབ་ཡ་དང་དེ་ཚོ་པར་དེ་ཚོ་གང་ལ་བལྟས་པ་ཡིན་ན་ཅིག་གཙང་མ་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་དེ་སི་སི་པར་ཤ་དེ་དོ་དེ་ཤ་དགོས་པ་ག་རེ་བྱེད་ལབ་པ་ཡིན་ན། ངས་མི་གི་དང་དང་གི་ཤོག་གུ་ཅིག་ཚུར་ལེན་ཡིན་པ་དེ་ལེན་དུས་ཀྱི་ཆེ་ཆུང་དེ་དང་ངས་ད་ལྟ་ཤོག་གུ་ཁོ་རང་ཆེ་ཆུང་བརྗོད་ར་དེ་གཉིས་ཚིག་གི་ར་འཕྲོད་དགོས་མ་རེད། བྱས་ཙང་བྱས་ན་ཆེན་པོ་ཆགས་དགོས་རེད། གལ་སྲིད་ངས་མི་གི་ནི་ཤོག་གུ་གང་ལེན་པ་དེ་གི་ད་ག་རང་ཤོག་གུ་སྒང་ལ་མར་བཏོན་པ་ན་དཔེ་གཙང་མ་ཆགས་ཀྱི་རེད། དེ་འདྲ་གང་འདི་ལ་བལྟས་པ་ན་ངས་ད་ལྟ་དེ་ལ་247་ཞིག་འདུག་དེ་ག་རེ་ཟེར་ན་འཛུམ་བྱས་བྱས་རོགས་དེ་247་བཞག་བྱས་དེ་ག་ཅིག་དེ་འདྲ་ཆགས་དེ་རེད། ད་གལ་སྲིད་དེ་དངོས་གནས་གཙང་མ་ཡོད་མེད་བལྟ་ན་ག་རེ་བལྟ་དགོས་རེད། ཨ་ནི་ཨལ་ཊི་ནས་ར་དེ་ཚོ་ཕར་འཛུམ་ཨའུཊ་བྱས་པ་ཡིན་ན། གཙང་གཙང་འགྲོ་གི་འདུག་ད་ག་བྱས་ན་འགྲིག་གོ། དེ་ད་ལྟ་དེ་ལ་བལྟས་པ་ཡིན་ན་ཨ་ནི་100་སྒང་སླེབས་སོང་། 105་ཙམ་སླེབས་སོང་། དེ་ད་ལྟ་ཨ་ནི་སེར་པོ་མཐོང་བསྡད་ཀྱི་འདུག་བྱས་ཙང་དེ་སེར་པོ་མཐོང་དུས་མཐོང་ན་ཨ་ནི་ད་ག་རང་ཕ་གི་ད་ཤོག་གུ་ཚིག་གི་ད་ག་རང་ང་སྟོན་གཙང་མ་ཆགས་ཀྱི་རེད། ད་དེ་ནས་ད་ང་ཚོ་དེ་ནས་ད་མུ་ཝིང་ཊུལ་དུ་མར་བཤད་པ་ཡིན་ན། ད་མུ་ཝིང་ཊུལ་ད་བྱས་ན་མུབ་ལབ་ན་བྱས་ན་དབྱིན་ཇི་ཁོ་རང་ཚེ་སྐད་བལྟས་པ་ཡིན་ན་ལས་ཁོ་རང་ཡར་མར་འགྲོ་ཡ་མུབ་ལབ་ཡ་འགུལ་སྐྱོད་རྒྱག་ཡ་ཆགས་དགོས་ར། གཡོ་འགུལ་བྱེད་ཡ་ཁོ་རང་མུབ་ཊུལ་ཁོ་རང་ག་བཞག་པ་ཡིན་ན་དེ་ཅིག་ང་ཚོ་ཕ་གི་ཚོ་ག་འདྲ་འཁྱེར་གྱི་ཡོད་མེད་ཟུར་དེ་བལྟས་པ་ཡིན་ན་ཨོ་ད་ཁོ་རང་ཚོ་ཕོ་ཊོ་ཤོབ་ཁོ་རང་རང་སྟོན་སྟོན་བསྡད་ཀྱི་འདུག་དེ་རྗེས་ད་དཔེར་ན་ངས་ད་ལྟ་འདི་ལ་ཁོ་རང་དཔེ་མཚོན་འདྲ་མང་པོ་བཟོས་ཀྱི་འདུག་དཔེར་ན་ད་ངས་ད་ལྟ་བཀྲ་ཤིས་བདེ་ལེགས་ལབ་ཡ་ཞིག་འདུག་དེ་ཡར་མར་འཁྱེར་གྱི་ཡོད་པ་ཡིན་ན་ད་མུབ་ཊུལ་ག་འགྲོ་དགོས་རེད། ད་མུབ་ཊུལ་ག་འགྲོ་ན་ཤོར་ཊི་ཀཊ་ག་རེ་M་རེད། དགོངས་དག་དེ་ཤོར་ཀཊ་དེ་V་རེད་ཤག་ཤོར་ཀཊ་དེ་ཨ་ནི་V་ག་མནན་པ་ཡིན་ན་དེ་མུབ་ཊུ་ག་སླེབས་འགྲོ་གི་འདུག་དེ་ག་སླེབས་ཚར་སོང་ན་དེ་ནི་དཔེར་ན་ད་ལྟ་ང་ཚོ་བཀྲ་ཤིས་བདེ་ལེགས་ལབ་ཡ་ཅིག་ཡོད་རེད། དེ་ཨ་ནི་ཡར་མར་འཁྱེར་དགོས་ཡོད་པ་ཡིན་ན་དེ། འདུག་སེ་ནས་ད་བཀྲ་ཤིས་བདེ་ལེགས་ག་དེ་ནས་ད་དཔེར་ན་ཚུར་ཕྱོགས་སུ་དེ་གང་ངོ་ཅིག་འདུག་དཔེར་ན་ད་ང་ཚོ་བཀྲ་ཤིས་བདེ་ཡང་ཅིག་ལྟ་ཡ། ད་ལྟ་བཀྲ་ཤིས་བདེ་ལེགས་སྒང་འདུག་སེ་མནན་པ་ཡིན་ན་ད་ཟུར་དེ་ལ་ལྟ་བ་ཡིན་ན་དེ་ལ་བཀྲ་ཤིས་བདེ་ལེགས་ལབ་ཡ་ཅིག་འདུག་དེ་ཏག་ཏག་རེ་ཤར་ཡོང་གི་རེད་དེ། དེ་སྒང་ལ་འགྲོ་སོང་། དེ་སྒང་ལ་འགྲོ་དུས་ཁོ་རང་ལེ་ཡར་དེ་དེ་ལ་ལེ་ཡར་ལབ་ཀྱི་རེད། དེ་དེའི་སྐོར་གྱི་འགྲེལ་བཤད་དེ་ངས་རྗེས་མ་རྒྱག་ཡ་ཡིན། ད་དེ་འདུག་སེ་འཁྱེར་བ་ཡིན་ན་དེ་ཁོ་རང་ཡར་མར་འཁྱེར་འདུག་ད་དེ་ལ་ག་རེ་དེ་ག་རེ་མུབ་ཊུ་གི་ལས་ཀ་བྱེད་དགོས་རེད། ད་ག་ནང་བཞིན་གྱི། ཚུར་ཕྱོགས་དེ་སྒང་ཡོང་པ་ཡིན་ན་དེ་ད་ག་རང་ཡར་འཁྱེར་པ་ཡིན་ན་ད་ག་རང་འཁྱེར་ཐུབ་ཀྱི་འདུག་དེ་མུབ་ཊུ་ལ་རེད། ད་དཔེར་ན་དེ་འདྲ་བོ་ཞིག་འཁྱེར་པ་ཡིན་ན་ད་ཁོ་རང་གསུམ་ཀ་ཆ་ལ་ཡོང་གི་འདུག་དེ་ག་རེ་བྱེད་རེད། དེ་ན་ངས་དེ་ལ་ལེ་ཡར་ལབ་ཀྱི་འདུག་ལེ་ཡར་གཅིག་སྒང་ལ་དེ་འདྲའི་གཅིག་སྒང་ལ་ཁོ་རང་གསུམ་ཀ་ཆ་ལ་བཞག་བཞག་རེད། བྱས་ཙང་དེ་བཞིན་ནི་གསུམ་ཀ་ཆ་ལ་འགྲོ་བསྡད་ཀྱི་རེད། གཞན་པ་ཚང་མ་ངས་གཅིག་གཅིག་རེ་རེ་སྒང་རེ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 ་བཞག་ཡོད་དུས་ཨ་ནི་སོ་སོ་གི་རེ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 ་སྒང་འཁྱེར་ཐུབ་ཀྱི་རེད། ད་གལ་སྲིད་རྗེས་མ་སོ་སོ་གི་དེ་འདྲའི་རེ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 ་སྒང་ལས་ཀ་བྱེད་དགོས་ཡོད་པ་ཡིན་ན། ད་ཡར་མར་སྒྲིག་དགོས་ཡོད་པ་ཡིན་ན་ཨ་ནི་དེ་ལེ་ཡར་མང་ཙམ་ལེ་ཡར་རེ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 ་སྒང་ལས་ཀ་རེ་རེ་བྱེད་ཐུབ་ན་དཔེ་ཡག་པོ་ཆགས་ཀྱི་རེད། འདུག་སེ་བྱས་ཏེ་དེ་ཡར་མར་འཐེན་དགོས་ན་འདུག་སེ་བྱས་དེ་ཚང་མ་ག་རེ་རེད། ཨ་ནི་མུབ་ཊུལ་ལབ་ཡ་ཅིག་ཡོད་རེད། དེ་གི་ལས་ཀ་རེད། ད་དེ་ནས་དེ་མུབ་ཊུལ་དང་ཁོ་ཚོ་ནང་ཕྱི་ནང་ནས་ཁོ་ཡར་མར་ཏོག་ཙམ་ཏོག་ཙམ་འབྲེལ་བ་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ད་དེ་གས་དེ་ངས་ཨ་ནི་རྗེས་ལ་ད་རྗེས་མ། ཨ་ནི་ངོ་སྤྲོད་བྱེད་ཡ་ཡིན། ད་དེ་ནས་མར་ཡང་དེ་ཚོ་ཡི་ལེ་ཡར་དང་དེ་ཚོ་སྐོར་ད་ཁོ་རང་སོ་སོ་རྗེས་མ་མཚམས་མཚམས་དེ་ལས་ཡོང་ད་ཁོ་རང་ངོ་སྤྲོད་བྱེད་ཡ་ཡིན། ད་དེ་ནས་འདུག་སེ་བྱས་ད་དཔེར་ན་ང་ཚོ་ད་ལྟ་དེ་ཤེས་བཞིན་འགྲིག་འདུག་ད་ང་ཚོ་ལེ་ཡར་དེ་འདྲ་བོ་ཅིག་ད་ཌི་ལིཊ་བཏང་དགོས་ཡོད་པ་ཡིན་ན། དེ་འདྲ་བོ་ཅིག་མར་སེལ་དགོས་ཡོད་པ་ཡིན་ན་སེལ་སྟངས་དཔེ་བདེ་བོ་རེད། དེ་འདུག་སེ་མར་འཁྱེར་ཡོང་ར། དེ་ཟུར་དེ་ལ་ཌི་ལིཊ་ད་ལྟ་ང་ཚོ་ད་གད་སྙིགས་བླུགས་ས་བཏགས་འགྲོ་ཞིག་ད་དེ་སྒང་ལ་འདུག་སེ་མར་གློད་བྱས་པ་ཡིན་ན་ད་ག་རང་ཁོ་ཌི་ལིཊ་འགྲོ་བཞག་གི་རེད། དེ་མ་ཡིན་པ་བྱས་དེ་སྒང་ལ་འདུག་སེ་ནས་ནི་ང་ཚོ་གི་ད་ལྟ་ཀི་བོར་ཁོ་རང་ནང་ལ་འགྲོ་བ་ཡིན་ན་ང་ཚོ་ཡི་གེ་མར་སེལ་སེལ་བྱས་དེ་སྒང་ལ་མནན་བྱས་པ་ཡིན་ན་ད་ག་རང་དེ་མར་ཤི་འགྲོ་གི་རེད། དེ་ལྟར་ཕྱི་ད་མུབ་ཊུལ་གི་ད་ལས་ཀ་གཙོ་བོ་འདྲ་བོ་དེ་འདྲ་ད་དེ་ཚོ་ཡར་མར་བཞག་ཡ་དང་ཁོ་རང་ཁ་ཐུག་སྒྲིག་ཡ་བྱེད་རོགས་དེ་ཚོ་གཙོ་བོ་ཁོ་དེ་ལས་ཀ་རེད། ད་ད་ག་ནང་བཞིན་དཔེར་ན་ང་ཚོ་དེ་དེ་སྒང་འདྲ་ཞིག་ཡོང་པ་ཡིན་ན། ད་དེ་སྒང་འདྲ་ཞིག་ཡོང་པ་ཡིན་ན་ངས་དེ་ད་དེ་བརྙན་ཐུང་གོང་མ་དེ་གི་ད་དེ་ཁོ་རང་ག་ཞིག་ད་ཐམ་ནེལ་ལབ་ད་དེ་རེད། ད་དེ་འདྲ་བོ་ཞིག་ང་ཚོ་ཕར་ཕྱོགས་ཕར་འཁྱེར་དགོས་པ་ཡིན་ན་དེ་ད་ག་རང་དེ་གི་ལས་ཀ་ལས་དགོས་རེད། དཔེར་ན་འདུག་སེ་འཐེན་པ་ཡིན་ན་དེ། ཡང་ཁོ་མུབ་ཊུལ་ག་ལས་ཀ་ལས་དགོས་རེད་ད། ད་དེ་ཡང་མུབ་ཊུལ་ག་བསྡད་དགོས་རེད་ད། དེ་ག་མུབ་ཊུལ་གང་བསྡད་བཞག་ད་མུབ་ཊུལ་གང་འགྲོ་དེ་སྒང་ལ་འདུག་སེ་མནན་པ་ཡིན་ན་དེ་ཚང་མ་ཆ་ལ་འཁྱེར་འགྲོ་གི་འདུག་ད་དེ། འདུག་སེ་འཁྱེར་འོང་ན་དེ་སྒང་ལ་འཁྱེར་འོང་འདུག་ད་དེ། དེ་ནས་ཕ་གིའི་ནང་ལ་ད་ང་ཚོ་གི་གཞན་པ་ནས་པར་དེ་ཚོ་ག་རེ་ལེན་པ་ཡིན་ན་དེ་སོ་སོ་ལ་ཡང་ཁོ་རང་ཁོ་རང་ལ་ལེ་ཡར་ཅིག་ཡོད་ར། ལེ་ཡར་དེ་གསར་པ་གསར་པ་ར་ཆགས་འགྲོ་གི་རེད། བྱས་ཙང་དེ་ཚོ་ད་ལེ་ཡར་སྐོར་ད་ངས་རྗེས་ཤིག་ལ་ཡ་ཅིག་རྗེས་བྱེད། ད་དེ་ནས་སི་ལེག་ཤན་ཊུལ་དེ་རེད། ད་སི་ལེག་ཤན་ཊུལ་དེ་ལ་ཕྱི་ནང་ད་མང་པོ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་རིང་འདི་ཕྱེད་ཀ་ཞིག་ཕྱེད་ཀ་དེ་བརྙན་ཐུང་རྗེས་མ་དེ་སྟོན་ཡ་ཡིན། ད་དཔེར་ན་དང་པོ་ཨ་ནི་སི་ལེག་ཤན་ཊུལ་ག་ད་ང་ཚོ་ཤོར་ཀཊ་བརྒྱུད་ནས་ད་མགྱོགས་ལམ་བརྒྱུད་ནས་ད་ཀི་བོར་འགྲོ་དགོས་ན་ག་རེ་ལ་རེད། M་ལ་ཡ་མནན་པ་ཡིན་ན་དེ་ག་ལ་ཡོང་གི་རེད། ད་དེ་ག་སི་ལེག་ཤན་ལ་ག་རེ་གཙོ་བོ་ག་རེ་འདུག་སེ་བདམས་ཡ་དེ་རེད། ད་འདུག་སེ་གྲུ་བཞི་ཤར་སོང་། གྲུ་བཞི་དེ་ག་རེ་དེ་བདམས་ཚར། ད་དཔེར་ན་སི་ལེག་ཤན་དེ་བྱས་ཚར། ད་དེ་བྱས་ཚར་དུས། ད་དེ་ན་ཡང་བསྐྱར་ང་ཚོ་ག་རེ་ཡོད་རེད། ད་ལྟ་དེ་ག་ལ་ལྟ་བ་ཡིན་ན་གང་དེ་ལ་ལྟ་བ་ཡིན་ན་ང་ཚོ་དེ་ལ་ད་ལྟ་ད་ཁོ་རང་ཚོ་དེ་བྱོས་ར། སི་ལེག་ཤན་བྱོས་ར། དེ་གང་དེ་ལ་ལྟ་བ་ཡིན་ན་དང་པོ་དེ་ག་ལ་ནི་དེ་ལས་གི་མ་རེད། སི་ལེག་ཤན་ག་ནས་ཡོང་དུས་གང་དེ་ལ་ད་ཁོ་རང་གི་ཡང་བསྐྱར་ཁོ་རང་གི་ནང་ལོགས་ད་ལས་ཀ་བྱེད་སྟངས་འདྲ་བོ་དེ་འདྲ་མང་པོ་ཞིག་དེ་ལ་མང་པོ་ཞིག་འདུག་ད་དེ་གས་ངས་ངོ་སྤྲོད་བྱས་ཡིན་དེ་རིང་། ད་དཔེར་ན་དང་པོ་སི་ལེག་ཤན་ཊུལ་གི་འདུག་སེ་འཐེན་པ་ཡིན་ན། ད་དཔེར་ན་དེ་འདྲའི་འདྲ་བོ་ཞིག་བདམས་ཤོར། ད་དེ་འདྲའི་འདྲ་བོ་བདམས་ཚར་བ་ཡིན་ན། ད་ལྟ་དང་པོ་དེ་བཞག་པ་ཡིན་ན་གཉིས་པ་དེ་བདམས་དུས་དང་པོ་ད་ག་རང་མེད་ཡ་བདམས་ཡ་བྱོས་ར། སི་ལེག་བྱས་ཡ་བྱོས་ར། དེ་མེད་ཡ་ཆགས་འགྲོ་གི་རེད། ཨ་ནི་གསུམ་པ་བྱས་དུས་བཞི་པ་ད་ག་རང་མེད་ཡ་ཆགས་འགྲོ་གི་རེད། ད་དཔེར་ན་དེ་གཉིས་པ་དེ་ག་ལ་ཡོང་བ་ཡིན་ན་ཨ་ནི་དང་པོ་དེ་དུས་སུ་ཀྱང་དང་པོ་དེ་བསྡད། ད་ག་ནང་བཞིན་གཉིས་པ་དེ་དགོས་ན་གཉིས་པ་དེ་བསྡད། གསུམ་པ་དེ་དགོས་ན་གསུམ་པ་ད་ག་རང་བསྡད་ཡ་དེ་ཁོ་རང་གི་ཁག་མང་པོ་ཞིག་བདམས་ཡ་རོ་དེ་ཆགས་ཀྱི་ཡོད་རེད། ད་གལ་སྲིད་དེ་ག་ལ་ཡོང་བ་ཡིན་ན། དང་པོ་འདུག་སེ་བདམས། ད་དེ་ནས་གཉིས་པ་དེ་ག་ལ་འདུག་སེ་བདམས་པ་ཡིན་ན་དེ། ད་ཁོ་རང་གི་རྗེས་ལ་འཐེན་རྒྱུ་ཡོད་རེད། དེ་གི་ད་ཕྱོགས་ག་སླེབས་པ་ཡིན་ན་དེ་སི་ལེག་ཤན་དེ་མེད་ཡ་བཟོ་ཆོག་དཔེར་ན་ང་ཚོ་དེ་ན་དེ་ཟུར་གཅིག་ནས་དེ་མེད་ཡ་བཟོ་གི་ཡོད་པ་ཡིན་ན་འདུག་སེ་བྱས་འདུག་སེ་བྱས་པ་ཡིན་ན་དེ། ད་ལྟ་ཁོ་རང་གི་ཟུར་དེ་ཟུར་དེ་ན་བླུགས་བྱས་ན་དེ་ད་ག་རང་མེད་ཡ་ཆགས་འགྲོ་གི་རེད། འདུག་སེ་བྱས་ན་དེ། ད་ག་རང་མེད་ཡ་ཆགས་འགྲོ་གི་འདུག་ད་གལ་སྲིད་དེ་ག་འདྲ་པོ་བཞག་པ་ཡིན་ན་དཔེར་ན་ད་དེ་ནང་ལོགས་གང་ཡོད་པ་དེ་ད་གིན་ནང་ལོགས་གང་ཡོད་པ་དེ་ནི་ཤེས་རུག་འདུག་ད་ལྟ་ནང་ལོགས་གང་ཡོད་པ་དེ་བསྡད་གི་རེད་དེ། ནང་ལོགས་དེ་བསྡད་གི་འདུག་དེ། ནང་ལོགས་ཁོ་རང་ནང་ལོགས་ག་རེ་བསྡད་ན་དེ་བསྡད་གི་རེད་འདུག་སེ་བྱས་ནས། ཁོ་ཚོ་གི་ལས་ཀ་བྱེད་སྟངས་གཙོ་བོ་དེ་རེད། ད་དེ་ཚོ་ག་ལ་ལས་ཀ་མ་བྱས་ཆེ་ཞིག་ཕྲ་བ་རེ་ཞོར་ར་དེ་ཡ་ནི་མ་གལ་སྲིད་ནི་སང་ཉིན་དང་རྗེས་ལ་ག་ལེ་ག་ལེ་ཤེས་ཡོད་ཡིན། ད་དེ་ནས་གལ་སྲིད་ང་ཚོ་དེ་འདྲ་བོ་ཞིག་ད་དཔེར་ན་བདམས་ཚར་བ་ཆགས་པ་ཞིག་བཞག་པ་ཡིན་ན། ད་གལ་སྲིད་ཡང་བདམས་རྒྱུ་དེ་མ་མེད་ཡ་བཟོ་གི་ཡོད་པ་ཡིན་ན། ཨ་ནི་ད་མགྱོགས་ལམ་དེ་ག་རེ་ཨ་ནི་ཀ་མི་གི་མཛུབ་གནོན་ག་ནས་ཀོན་ཊོལ་ནས་D་ནས་ཀོན་ཊོལ་D་མནན་པ་ཡིན་ན་དེ་ད་བདམས་རྒྱུ་དེ་མེད་ཡ་ཆགས་འགྲོ་གི་རེད། ད་གལ་སྲིད་དེ་རྒྱུག་མེད་པ་ཡིན་ན་དེ་ནས་ཁོ་རང་འདུག་སེ་བདམས། འདུག་སེ་བདམས་ཚར་ན་དེ་ཁོ་རང་དཀྱིལ་མ་དེ་རང་ལ་ཡོང་ར། དེ་ག་ལ་མནན་ཡ་དེ་ད་ག་རང་སི་ལེག་ཤན་ཊུལ་དེ་ག་ལ་མནན་འདུག་སེ་ན་ཡོང་གི་མ་རེད། དེ་ག་ནས་དེ་རིང་གཞན་པ་ཞིག་འོང་འདུག་བྱས་ཙང་སི་ལེག་ཤན་ཊུལ་རང་ག་དེ་འདུག་སེ་མནན་པ་ཡིན་ན། སི་ལེག་ཤན་ཊུལ་རང་ག་དེ་འདུག་སེ་མནན་པ་ཡིན་ན་ད་ཁོ་རང་དེ་ལ་ཨ་ནི་གདམ་ཁ་ར་མང་པོ་སླེབས་འོང་། ད་བྱས་ཙང་དེ་ནི་དེ་ལ་ཌི་སི་ལེག་ལབ་ཡ་དེ་གི་ནས་བྱས་པ་ཡིན་ན་ཁོ་སྔས་མ་གདམ་རྒྱུ་ཅོ་ར་དེ་མ་མེད་ཡ་ཆགས་འགྲོ་གི་རེད། ད་དེ་ནས་སི་ལེག་ཤན་ཊུལ་གི་ལས་ཀ་གཞན་པ་ཞིག་ག་རེ་ལབ་པ་ན་ང་ཚོ་དཔེར་ན་འདུག་སེ་བདམས་འདུག་སེ་བདམས་པ་ཡིན་ན། ད་ང་ཚོ་གི་འདུག་སེ་བདམས་ཚར་ད་ང་ཚོ་དཔེར་ན་ད་ང་ཚོ་དེ་ནང་ལ་ཚོན་འདྲ་བོ་ཞིག་བཏང་དགོས་ཡོད་པ་ཡིན་ན། ད་དཔེར་ན་ཚོན་དེ་ནང་སྔོན་པོ་རེ་ཞིག་བཏང་དགོས་ཡོད་པ་ཡིན་ན། ད་ད་གིན་ངས་ལབ་ཡིན་པ་གང་གི་ཚོན་དེ་གི་དེ་ནང་ལ་བཏང་དགོས་ཡོད་པ་ཡིན་ན་ག་རེ་བྱེད་ཡ་རེད། ཨ་ནི་ཨལ་ཊི་བྱས་ཨ་ནི་ང་ཚོ་ཡི་གེ་མ་སེ་ཡ་རྒྱུ་དེ་ནས་བྱས་པ་ཡིན་ན་དེ་ཁོ་རང་གང་གི་ཚོན་ཞིག་འདུག་དེ་ནང་ལ་བཏང་དགོས་རེད། ད་དེ་ཁོ་རང་འདུག་ཡང་ཡར་མར་ཁྱེར་ཁྱེར་མུབ་ཊུལ་ཡར་མར་ཁྱེར་དགོས་ན་ཁྱེར་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་དེ་ཁོ་རང་བེག་གྲའུན་ཌི་རང་ག་ལ་དེ་བཏང་ཤོར་བྱས་ན་དེ་ཁྱེར་ཐུབ་ཀྱི་མ་རེད། ད་དེ་གལ་སྲིད་ནོར་བ་ཡིན་ན་ཀོན་ཊོལ་ཛེཌ་བྱས་བྱས་ན་ཁོ་རང་མེད་ད་ཆགས་འགྲོ་གི་རེད། འདུག་སེ་བྱས་དེ་ནས་ད་གལ་སྲིད་ཡང་དེ་ནང་ལ་ད་ལྟ་གང་དེ་ལ་ང་ཚོ་སི་ལེག་ཤན་ཊུལ་གང་དེ་ལ་འགྲོ་བ་ཡིན་ན་དེ་འགྲོ་སོང་ཙང་དེ་ནས་དེ་ལ་གཉིས་པ་དེ་ལ་ང་ཚོ་ཕེ་དར་ལབ་ཡ་ཆོག་ད་ཕེ་དར་ལབ་ཡ་དེ་ག་རེ་ལབ་པ་ཡིན་ན་ང་ཚོ་གི་ད་དེ་འདྲ་བོ་ཞིག་ན་ཟུར་ད་ལྟ་དེ་ནང་ལ་ང་ཚོ་ཚོན་བཏང་རྒྱུ་ད་དཔེར་ན་བལྟ་བ་ཡིན་ན། ད་འདུག་སེ་བལྟ་བ་ཡིན་ན་ཟུར་དེ་ལ་ད་ལྟ་ང་ཚོ་ཟུར་དེ་ལ་འདུག་སེ་བལྟ་བ་ཡིན་ན་ནི་ཟུར་དེ་གི་ད་ལྟ་ཁྱོད་རང་ཚང་མ་ད་ལྟ་གྲུ་བཞི་འདྲ་བོ་ཅིག་ཁོ་རང་ཤརཔ་ལབ་ཀྱི་ར། ད་ཡ་ཡུ་ཁོ་རང་ད་ལྟ་ཁྲ་ཁྲ་དེ་དེ་ད་དཔེར་ན་ང་ཚོ་དེ་ག་ལ་ཕེ་དར་སྤྲད་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་ན་ད་ཀོན་ཊོལ་ཛེཌ་བྱེད་རོགས། འདི་ག་ལ་འགྲོ་ཕེ་དར་ག་ལ་འགྲོ་ར། ཕེ་དར་ག་ལ་འགྲོ་དུས་ཡར་སྤར་བ་ཡིན་ན། ད་དཔེར་ན་དེ་ང་ཚོ་དེ་འདུག་སེ་འདྲ་ཞིག་སྤར་དེ་ནས་ཡང་བསྐྱར་འདུག་སེ་འཐེན་པ་ཡིན་ན། ད་ཁོ་རང་གི་ད་གི་སི་ལེག་ཤན་ཚང་མ་གྲུ་བཞི་ཡོང་གི་འདུག་ད་དེ་དཔེ་ཨ་ནི་གོར་གོར་ར་དེ་གོར་གོར་ར་ཆགས་ཀྱི་འདུག་དེ་ག་རེ་སི་ལེག་ཤན་ཁོ་རང་ད་གོར་གོར་ཆགས་ཡོད་མ་རེད། དེ་ན་ང་ཚོ་ད་ཟུར་དེ་ལ་ཕེ་དར་ལབ་སྤྲད་བྱས་ར་དེ་འདྲ་ཆགས་འགྲོ་གི་རེད། ད་དཔེར་ན་དེ་ནང་ལ་ང་ཚོ་ཚོན་འདྲ་ཞིག་བཏང་པ་ཡིན་ན། དེ། ད་ཁོ་རང་ཟུར་ལ་མར་ཅིག་འཐོར་དེ་ཅིག་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་འདུག་ད་དེ་ནས་གཉིས་པ་ད་ག་རང་དེ་ལ་ཡང་བསྐྱར་ད་ང་ཚོ་གི་དཔེར་ན་ཡང་བསྐྱར་དེ་ག་ལ་ད་ག་རང་ཨ་ནི་ཡང་བསྐྱར་གཞན་པ་ཞིག་འདུག་སེ་བཏང་པ་ཡིན་ན། ད་དེ་ལ་ད་ག་རང་ཨ་ནི་ད་གོང་ད་གི་བཀའ་འདྲི་ཡོད་པ་ནང་བཞིན་གྱི་ད་ད་ག་རང་སླེབས་ཡོང་གི་རེད། དཔེར་ན་འདུག་སེ་བྱས་ར་དེ་ནས་འདུག་སེ་བཏང་པ་ཡིན་ན་དེ། ད་ཕེ་དར་ད་ག་རང་སླེབས་ཡོང་ད་གང་ཟེར་དེ་ལ་ང་ཚོ་རྒྱས་པ་རྒྱས་ཚར། དེ་ལ་རྒྱས་པ་རྒྱས་ཚར་བ་ཡིན་ན་དེ་ནས་མར་མུ་མཐུད་ནས་སོ་སོ་གི་ད་ཡང་བསྐྱར་རྒྱས་པ་རྒྱས་ལ་མ་བྱས་བར་དུ་དེ་ནས་ཚང་མ་ད་ག་རང་སླེབས་ཡོང་གི་རེད། ད་དེ་མ་ཡོང་བ་ཐབས་ཤེས་ཤིག་ག་རེ་རེད་ལབ་པ་ཡིན་ན་ང་ཚོ་དེ་མར་བྱས་ད་དེ་ནས་དེ་གཉིས་དེ་མར་སེལ་བྱེད་རོགས། ད་ག་རེ་བྱས་རེད། དཔེར་ན་ད་ང་ཚོ་སི་ལེག་ཤན་ནང་འགྲོ་རོགས། དེ་ག་སི་ལེག་ཤན་ནང་འགྲོ་དེ་ནས་སི་ལེག་བྱེད། སི་ལེག་བྱས་ཚར་བ་ཡིན་ན་ད་གིན་ནི་སི་ལེག་དེ་རང་གར་བཞག་ཨ་ནི་དེ་དཀྱིལ་མ་དེ་ལ་ཡོང་། ཨ་ནི་ཙི་ཙི་གཡོན་མ་ཞིག་མནན་པ་ཡིན་ན། དེ་ནས་དེ་ལ་གཅིག་པ་ད་གིན་གཅིག་པ་གཅིག་རྐྱང་དེ་ལ་ཕེ་དར་ལབ་ཡ་ཅིག་ད་གསུམ་པ་དེ་ལ་ཡོང་གི་ད་དེ་ག་ལ་ཡོང་གི་རེད། དེ་ག་ལ་ཚར་ཟིན་ན་དེ་ནས་དེ་ལ་ཕེ་དར་ག་ཚོད་སྤྲད་དགོས་ན་སྤྲད། ད་དེ་པར་ཁོ་རང་ཆེ་ཆུང་ལ་དཔག་པའི་ཕེ་དར་འདྲ་མི་འདྲ་འདྲ་གི་རེད། ད་ངས་དེ་ནི་ཆུང་ཆུང་རེད། དེ་ད་ཕེ་དར་ཉུང་ཉུང་སྤྲད་བྱས་པའི་ནང་ལས་ཁོ་རང་དེ་མང་པོ་ཞིག་ཐོན་གི་འདུག་ཡང་དཔེ་གལ་སྲིད་པར་བའི་དཔེ་བྱང་ཆ་ཆེན་པོ་ཡོད་པ་ཡིན་ན་དེ་ཉུང་ཉུང་སྤྲད་པ་ཡིན་ན་ཐོན་གི་མ་རེད། དེ་ནས་ཨོ་ཁེ་བྱས། ཨ་ནི་ད་ག་རང་དེ་ལ་ཚོན་ཅིག་བཏང་བྱས་པ་ཡིན་ན་དེ། ད་ག་རང་སླེབས་ཡོང་གི་འདུག་ཡིན་ན་ཡང་ད་གལ་སྲིད་གཉིས་པ་དེ་ལ་ད་ག་རང་ང་ཚོ་གལ་སྲིད་ཚོན་གཞན་པ་ཞིག་བཏང་དགོས་ཡོད་པ་ཡིན་ན་དེ་ད་ག་རང་སླེབས་ཀྱི་མ་རེད། དཔེར་ན་ད་འདུག་སེ་བྱས། ཨོ་ཁེ་བྱས་རེད་བ། དེ་ནས་བཏང་བྱས་པ་ཡིན་ན་དེ། གཉིས་པ་ད་ག་སླེབས་སོང་། ད་གིན་དེ་གང་ལ་འགྱུར་བ་བཏང་གི་དུས་དེ་སླེབས་ཡོང་གི་འདུག་ཡིན་ན་ད་གིན་ང་ཚོ་དེ་རང་ལ་འགྲོ་འགྱུར་བ་བཏང་པ་ཡིན་ན་དེ་སླེབས་ཀྱི་མ་རེད། ད་དེ་ནས་ད་ལྟ་ང་ཚོ་དེ་ལ་འདུག་སེ་བལྟས་པ་ཡིན་ན་དེ་ནས་དེ་ལ་ཨ་ནི་སི་ལེག་ཊི་ཨིན་ཝེ་སི་ལབ་ཡ་ཅིག་ཡོད། ཨིན་ཝེ་སི་ལབ་ཡ་ག་རེ་ཟེར་ན་ང་ཚོ་ད་ལྟ་བདམས་ཡ་དེ་ནང་ལོགས་ཚུར་བདམས་དེ་ར། ད་དེ་དཔེ་རྒྱབ་སྐྱོར་བཏང་འོང་གི་རེད། ད་དཔེར་ན་ད་ལྟ་ང་ཚོ་སི་ལེག་བྱས་པ་ཡིན་ན་བདམས་ནས་ཚོན་བཏང་པ་ཡིན་ན་དེ་ནང་ལ་ཡོང་གི་འདུག་གལ་སྲིད་ང་ཚོ་སི་ལེག་ཨིན་ཝེ་སི་ལབ་བྱས་པའི་བྱས་ནས་ཚོན་བཏང་པ་ཡིན་ན་དཔེ་རྒྱབ་ལོགས་བཏང་འོང་གི་རེད། ད་དཔེར་ན་ད་གལ་སྲིད་ང་ཚོ་དེ་ག་ལ་འགྲོ། ཡང་བསྐྱར་ཅིག་ད་དེ་འདྲ་འདྲ་བོ་ཞིག་ཁྱེར། དེ་ནས་དེ་ནང་ལ་ཚོན་ད་ཅིག་དམར་པོ་རེ་ཞིག་བཏང་དགོས་ཆ་བཞག་པ་ཡིན་ན་དམར་པོ་འདྲ་བོ་ཞིག་བཏང་། འདུག་སེ་བྱས། དེ་ཁོ་རང་དེ་ག་ལ་འགྲོ། དེ་ག་ལ་སི་ལེག་བྱས། ཨ་ནི་སི་ལེག་ག་རེ། ཨ་ནི་ཨིན་ཝེ་སི་ལབ་ཡ་ཅིག་ད་དེ་ག་ལ་མནན་བྱས་པ་ཡིན་ན། དེ་ནས་དེ་ག་ལ་མནན། དེ་ནས་ད་ད་གིན་ནང་བཞིན་བྱས་ཀོན་ཊོལ་བེག་སི་པེ་སི་བྱས་བྱས་པ་ཡིན་ན་དེ། ཁོ་རང་ནང་ལ་བཏང་གི་མ་རེད་མ་གཏོགས་གཞན་པ་ཚང་མ་ལ་དེ་བཏང་འོང་གི་རེད་དེ། ཚང་མ་ལ་བཏང་གི་འདུག་ད་ག་ནང་བཞིན་དེ་ཡི་པར་འདྲ་བོ་དེ་འདྲའི་སྒང་ལ་དེ་ཚོ་བྱས་ན་འགྲིག་གི་རེད། དེ་ཚོ་བྱས་ད་དེ་ནས་ང་ཚོ་དེ་རིང་སྦྱང་རྒྱུ་ནང་གི་ད་དེ་སྦྱངས་ནས་ད་དེ་ག་ལ་བོར་ད་མཐའ་མ་འདྲ་བོ་ཅིག་ང་ཚོ་གི་ད་པར་འདྲ་བོ་ཅིག་སྒང་ལ་ད་དེ་ཡི་ང་ཚོ་དེ་རིང་གང་སྦྱངས་པ་དེ་བེད་སྤྱོད་བཏང་ནས་ཅིག་བཟོས་པ་ཡིན་ན། དཔེར་ན་ད་དེ་ནང་གི་པར་དེ་འདྲ་ཅིག་དང་པར་དེ་འདྲ་བོ་ཅིག་བཟོས་པ་ཡིན་ན་ད་དེ་ང་ཚོ་ཁ་སྤྱི་བཏང་དེ་གོང་ལ་ངས་ཞུས་ཚར་རེད། ད་ལྟ་གོང་ལ་ཞུས་ཚར་ནས་གི་བྱས་འདུག་སེ་བྱས། འདུག་སེ་མར་འཐེན་འོང་ཡོང་འཐེན་པ་ཡིན་ན་དེ་ག་ལ་ཡོང་། འདི་ག་ལས་ཁོ་རང་པར་ཁོ་རང་རང་ག་ལ་འདུག་སེ་གློད་བྱས་པ་ཡིན་ན་ཨ་ནི་ད་གི་ཁོ་རང་པར་བརྗོད་པ་པར་དེ་ང་ཚོ་ཕ་གི་སོ་སོ་ག་ཞིག་ད་ལྟ་མི་གི་ཨ་མ་དང་པོ་དེ་ལེན་གྱི་བརྗོད་ར་དེ་ལ་ཆེ་ཆུང་ག་ཚོད་ནས་དེ་ལ་ཕབ་ནས་ཁོ་རང་དེ་ནང་ལ་ད་ག་ར་ཨ་ནི་བཞག་འོང་དོ། གལ་སྲིད་ང་ཚོ་གི་འདུག་སེ་མ་བྱས་ཡ་བྱས། དཔེར་ན་ཡང་བསྐྱར་དེ་ག་ལ་འགྲོ་པར་ཁོ་རང་ག་ལ་འདུག་སེ་འགྲོ་འདུག་སེ་མར་འཐེན། དེ་གང་ལ་མ་བཞག་པ་བྱས་ར་ཨ་ནི་གང་ཐུབ་པ་ཅིག་འདུག་སེ་གློད་བྱས་པས་ན། ཨ་ནི་པར་ཁོ་རང་གི་ཆེ་ཆུང་ཨ་མ་དེ་གང་ཡིན་པ་དེ་གཙང་མ་གཙང་རྐྱང་ཅིག་ཟུར་དུ་ཁོ་རང་ཐོན་ཡོང་གི་རེད། ད་དཔེར་ན་དེ་ག་ལ་ང་ཚོ་ད་གིན་ལས་ཀ་དེ་འདྲ་བོ་བྱས་པ་ཡིན་ན། ད་དེ་ནས་ངས་ད་གིན་ལབ་སོང་། ག་རེ་བྱས་པ་ཡིན་ན་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཚང་མ་ག་རེ་བྱེད་དགོས་རེད། གང་དེ་ལ་ང་ཚོ་ད་ལྟ་ལེ་ཡར་གཞན་པ་ཅིག་བཟོ་བྱས་ན་ཡག་པོ་ཡོད་རེད་ལབ་ཡིན་པ་རེད། དེ་ལེ་ཡར་གཞན་པ་ཅིག་བཟོ། དེ་བཟོ་ཚར་བ་ཡིན་ན་སི་ལེག་ཤན་ནང་ལ་འགྲོ། དེ་ནས་ང་ཚོ་གི་ད་གིན་ཁ་ཚང་མ་ལས་ཀ་གང་བྱེད་དམ་ད་གཉིས་པ་དེ་འགྲོ། ཨི་ལིབ་སི་ནང་འགྲོ། ད་དཔེར་ན་ཨི་ལིབ་སི་ནང་འགྲོ་འདུག་སེ་འདྲ་བོ་ཅིག་བཏོན་པ་ཡིན་ན། དེ་འདྲ་བོ་བྱེད། ད་དེ་འདྲ་བོ་བྱས་ཚར་བ་ཡིན་ན་དེ་ནས་དེ་ལ་ཙི་ཙི་ཡས་མ་ལ་ནི་ད་ལྟ་ང་ཚོ་དེ་ཧྥེ་དར་ཅིག་ཡོད་ར། ཧྥེ་དར་དེ་ནི་ད་དེ་ཆེ་ཞིག་སྤྲད་ར། དཔེར་ན་13་14་འདྲ་བོ་ཞིག་སྤྲད། ཨོ་ཁེ་བྱས། ནི་དེ་འབྱོར་དེ་རང་འཇགས་འགྲོ། དེ་ནི་དེ་ལ་སི་ལེག་ཊི་ཨིན་ཝེ་སི་ལབ་དེ་འདྲ་བོ་བྱས། དེ་འདྲ་བོ་བྱས། དེ་ནི་དེ་ནང་ལ་ང་ཚོན་དཀར་པོ་རུ་ཞིག་བཏང་ག་ཆ་བཞག་པ་ཡིན་ན་འདུག་སེ་བྱས། དེ་འདྲ་བོ་ཞིག་ཁོ་རང་ཡང་དེ་བཟོ་ལྟ་དེ་འདྲ་ཆགས་སོང་། ད་དེ་ཁོ་རང་པར་བཟོ་ན་ད་སྟབས་བདེ་བོ་འདྲ་བོ་ཞིག་ད་དེ་རིང་ང་ཚོ་བྱང་ཆུབ་ནང་གི་པར་བཟོ་ན་འདྲ་བོ་ཞིག་རེད་བ། དེ་འདྲ་འདྲ་བོ་ཞིག་རེད། ད་གལ་སྲིད་དེ་འདྲ་འདྲ་བོ་ཁ་ཤས་ཤིག་དེ་ནས་བཟོས་ནས་སྦྱོང་བརྡར་བྱས་པ་ཡིན་ན་ཡག་པོ་ཡོད་རེད། ད་དེ་རིང་བརྙན་ཐུང་འདི་ན་དེ་འདྲས་ཀྱི་ཡིན། དེ་ནས་ད་ང་ཚོ་བརྙན་ཐུང་རྗེས་མ་ཨ་ནི་ད་ཕོ་ཊོ་ཤོབ་ལ་འཇུག་དགོས་བརྙན་ཐུང་གསུམ་པ་དེ་ནས་མཇལ་ཡོང་། དེ་ནས་བརྙན་ཐུང་དེ་མཇུག་གུ་གང་མ་གནང་རོགས་གནང་། ད་ག་ནང་བཞིན་གྱི་ད་ངའི་ཡུ་ཊུབ་ཆེ་ནལ་དེའི་ཐོག་ལ་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་བྱེད་རོགས་གནང་།